ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་2་དང་། ཕྱི་ལོ་2023་ལོའི་ཟླ་བ་11པའི་ཚེས་15་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧེ་ལི་ཧྥེགས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་15པའི་ཐོག་ལ་ཕེབས་ཞུགས་གནང་གཏན་འཁེལ་བའི་སྐོར་དང་། ཉི་ཧོང་གི་ཛེན་ནང་པའི་ཆོས་བརྒྱུད་འཛིན་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དང་ཧོང་ཀོང་གཞོན་སྐྱེས་ཚོགས་པ་བཅས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་མ་དང་བྱིས་པ་རྣམས་ལ་ཟས་བཅུད་འཚོ་སྣོན་མཁོ་སྤྲོད་གནང་བའི་སྐོར། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ཀྱི་ཚོགས་འདུར་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རིང་མིན་ཕྱི་ཚེས་17ནས་19བར་ཁེ་ན་ཌའི་གྲོང་ཁྱེར་ཧེ་ལི་ཧྥེགས་སུ་ཚོགས་གཏན་འཁེལ་བའི་ཧེ་ལི་ཧྥེགས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་15པའི་ཐོག་ལ་ཕེབས་ཞུགས་གནང་རྒྱུ་རེད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རིང་ཕྱི་ཚེས་15ནས་སྤྱི་ཟླ་12པའི་ཚེས་3བར་ཁེ་ན་ཌའི་གྲོང་ཁྱེར་ཧེ་ལི་ཧྥེགས་སུ་སྐོང་ཚོགས་གནང་གཏན་འཁེལ་བའི་ཧེ་ལི་ཧྥེགས་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་15པའི་ཐོག་ལ་ཕེབས་ཞུགས་གནང་རྒྱུ་གཙོ་བོར་བྱས་པའི་རྒྱལ་ས་ཨོ་ཊ་ཝར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད། ད་ག་ནང་བཞིན་ཨ་རི་དང་ཡུ་རོབ་ས་གནས་ཁག་བཞིའི་ནང་ལ་ཡང་རང་རིགས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་མཛད་འཆར་འདུག་ད་ཁེ་ན་ཌ་ལ་ད་རེས་15ནས་ཐོན་བྱས་ཨ་ནི་16ཊོ་རོན་ཊོ་འབྱོར། 17ནས་བྱས་བྱས་ཉི་མ་གསུམ་རིང་ག་ལ་ཨ་ནི་ཧེ་ལི་ཧྥེགས་སི་ཀིའུ་རི་ཊི་ཧྥོ་རམ་ཟེར་ལབ་ནས་ད་ཧེ་ལི་ཧྥེགས་ཀྱི་བདེ་འཇགས་ཀྱི་ཚོགས་འདུ་ཁེ་ན་ཌ་ཕྱི་སྲིད་ལས་ཁུངས་གོ་སྒྲིག་ཞུ་གི་ཡོད་པའི་དེའི་སྡིངས་ཆའི་ཐོག་ལ་ཡང་ད་རིང་སྐད་ཆ་བཤད་ཡ་གོ་སྐབས་ཅིག་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོ་མཉམ་ཞུགས་བྱེད་ཡ་འདུག་སེ་ཐག་ཆོད་བསྡད་ཡོད། དེ་ཕྱི་ཟླ་11གི་ཚེས་17ནས་19བར་ཉི་མ་གསུམ་རིང་ལ་ཚོགས་འདུ་རེད། དེ་ལ་ད་གནད་ཡོད་མི་སྣ་མང་པོ་ཞིག་ཕེབས་ཀྱི་ཡོད་པ་དེ་ནམ་རྒྱུན་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ང་ད་རིང་བཅར་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེའི་ཚར་བ་དང་ད་རེས་19ཉིན་གུང་རྒྱབ་ནས་བྱས་བྱས་ཨ་ནི་24བར་དུ་ཉི་མ་བཞིའི་རིང་ལ་ཨ་ནི་ཨོ་ཊ་ཝ་ད་ལྟ་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཡང་ཆབ་སྲིད་ཀྱི་མི་སྣ་ཐུག་འཕྲད་བྱས་རེད། ཨ་ནི་དཔལ་འབྱོར་འདུ་འགོད་ཐོག་ལ་ཡང་ལས་ཀ་བྱེད་དགོས་བསྡད་ཡོད་རེད། དེ་གས་དེ་ཚར་བ་བྱས་བྱས་ཨ་ནི་དེ་ནས་ད་བྱང་ཨ་མི་རི་ཀའི་ནང་ལོགས་ལ་མི་ནི་སོ་ཊ་ལ་སྔོན་མ་ད་ཅིག་བཅར་ཟིན་པ་རེད། ཨ་ནི་ད་ལྟའི་ཆར་བྱས་པ་ཡིན་ན་བྱང་ཨ་མི་རི་ཀའི་ད་བོད་རིགས་སྤྱི་མཐུན་ཚོགས་པ་མི་ཉུང་ས་ས་ཁུལ་གཉིས་གསུམ་ཅིག་མ་གཏོགས་ཅིག་གི་གཞན་པ་ཚང་མ་ལོ་སྔོན་མ་ཁས་ལེན་བྱས་པ་ནང་བཞིན་བྱས་ནས་བཅར་ཐུབ་པའི་གནས་སྟངས་བྱུང་ཡོད་རེད། དེ་ཡིན་དུས་ད་མི་ནི་སོ་ཊ་ཁ་སང་སྔོན་མ་དེ་ཉིན་གུང་རྒྱབ་ཆུ་ཚོད་3པ་ཙམ་འབྱོར། སང་ཉིན་ཞོགས་ཀས་དེ་ཐོན་ཕྱིན་པ་སོང་ཙང་ཁོང་ཚོ་དུས་ཚོད་ཞེ་དྲག་རག་མ་སོང་། ཡང་བསྐྱར་ཅིག་ཡོང་རོགས་བྱེད་ཟེར་ད་ཐེངས་གཉིས་པ་འདུག་ཕྱིན་བཅར་ཡ་དེ་ཁས་ལེན་བྱས་བཞག་ཡོད་རེད། དེ་ནས་ཨོ་ཊ་ཝ་ནས་ཡང་ཊོ་རོན་ཊོ་བརྒྱུད་ནས་ཕར་མི་ནི་སོ་ཊ་བྱས། མི་ནི་སོ་ཊ་དེ་ཚར་བ་དང་ཚུར་ཤོག་ཡོ་རོབ་ནས་སི་པེན་དང་ཨོ་སི་ཊི་རི་ཡ་དང་ཧྥ་རན་སི་བོད་རིགས་ཚོགས་པ་དེ་གས་དེ་ཅིག་མཇལ་ཐུབ་པ་ཡིན་ན་ཨ་ནི་ཕྱི་ཟླ་2པའི་ནང་ལ་ད་དང་པོ་གཉིས་པ་གང་རུང་ཅིག་ལ་ཨ་ནི་སྦེལ་ཇམ་དང་ནེ་དར་ལེན་སི་དེ་ཚོ་བཅར་ཐུབ་པ་ཡིན་ན་ཕལ་ཆེར་ད་ཡུ་རོབ་ནང་ལོགས་ལ་ང་ཚོ་བོད་པ་ཡོད་སའི་ས་ཁུལ་ཚང་མ་ལོགས་ལ་ཡང་སྙོབ་ཐུབ་པའི་གནས་སྟངས་ཆགས་ཐུབ་ཀྱི་འདུག་དེ་ཡིན་དུས་ད་རིང་དེ་ཕར་འགྲོ་ཡས་དེ་གཙོ་བོ་དེ་ཧེ་ལི་ཧྥེགས་ཚོགས་འདུ་བྱས། དེ་ནས་ཨོ་ཊ་ཝ་ལ་ཡང་ཁེ་ན་ཌ་གཞུང་དང་མཉམ་དུ་འབྲེལ་བ་བྱེད་ཡ་དང་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ལས་འགུལ་དེ་སྤེལ་ཡ་བྱས། དེ་ནས་མི་ནི་སོ་ཊ་དང་ཨ་ནི་སི་པེན་ལ་བོད་རིགས་ཚོགས་པ་བྱས། ཨོ་སི་ཊི་རི་ཡ་དང་ཧྥ་རན་སི་བོད་རིགས་ཚོགས་པ་ད་རིང་འདི་གས་དེ་ཚར་བ་བྱས་ཡིན། ཁ་སང་ཕྱི་ཚེས་14་རེས་གཟའ་མིག་དམར་ཉིན་ཉི་ཧོང་གི་ཇོ་རོན་ཇི་དགོན་པའི་དགེ་འདུན་པ་ཧ་ཡ་ཤི་ཤུའེ་ལགས་ཀྱིས་སྣེ་ཁྲིད་པའི་སོ་ཏོ་ཤུ་ཛེན་ནང་པའི་ཆོས་བརྒྱུད་འཛིན་པའི་དགོན་སྡེའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་ཀྱིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་རྣམ་གཉིས་དང་མཇལ་མོལ་གནང་འདུག་སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གནང་ཞིང་། དེ་སྔ་ནས་བོད་དང་ཉི་ཧོང་བར་ཆོས་ཕྱོགས་ཀྱི་འབྲེལ་བ་བྱུང་ཡོད་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་ལན་མང་མཛད་པའི་སྐོར། ད་ག་ནང་བཞིན་ཉི་ཧོང་ནས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་མང་ཤོས་ཡོད་པ་སོགས་བོད་དང་ཉི་ཧོང་བར་འབྲེལ་ལམ་དམ་ཟབ་ཡོད་པ་སོགས་གསུངས་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཉི་ཧོང་གི་ཛེན་ནང་པའི་ཆོས་བརྒྱུད་འཛིན་པའི་དགོན་སྡེ་ཁག་དགུ་ཐུན་མོང་ནས་འདི་ལོའི་སྤྱི་ཟླ་9པའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་དོན་ཚན་བདུན་འཁོད་པའི་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་བར་ཐུགས་རྗེ་ལེགས་འབུལ་ཞུས་འདུག་སྐབས་དེར་དགེ་འདུན་པ་ཧ་ཡ་ཤི་ཤུའེ་ལགས་ཀྱིས་བསྒྲགས་གཏམ་དེ་ཡི་ངོ་བཤུས་དཔལ་ལྡན་ཚོགས་གཙོ་མཆོག་ལ་ཕུལ་འདུག་ཡང་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཚོགས་གཙོའི་ལས་ཁུངས་སུ་ ཐའེ་ཝན་དུ་རྟེན་གཞི་བྱས་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་དང་། Hong Kong Outlanders ཞེས་པའི་ཧོང་ཀོང་གཞོན་སྐྱེས་ཚོགས་པ་བཅས་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་འདུག་དེ་ཡང་སྐུ་མགྲོན་ཁོང་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་དང་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་རྣམ་གཉིས་ཀྱིས་སྣེ་ལེན་དང་འབྲེལ་གྲོས་ཚོགས་ཀྱི་ཚོགས་ཁང་དུ་གཟིགས་སྐོར་སྣེ་ཁྲིད་གནང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་དེ་རྗེས་ཚོགས་གཙོའི་ལས་ཁུངས་སུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་གཉིས་དང་མཇལ་འཕྲད་གནང་འདུག་པ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་དོན་འཐབ་རྩོད་མུ་མཐུད་གནས་ཡོད་པ་མ་ཟད། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་སྐོར་དང་། བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་ཆོས་དད་རང་དབང་མེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པར་འཛིན་བཟུང་བཀག་སྐྱིལ་བྱེད་བཞིན་པ་སོགས་གཞིས་བཞུགས་བོད་མི་ཚོ་ལ་སྔར་ལྷག་དམ་དྲག་ཆེ་རུ་གཏོང་བཞིན་པ་སོགས་གསལ་སྟོན་གནང་འདུག་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་པ་དང་ཐའེ་ཝན། ཧོང་ཀོང་། ཡུ་གུར། ནང་སོག་བཅས་ཕན་ཚུན་མཛའ་འབྲེལ་གོང་མཐོར་བཏང་སྟེ། མཉམ་རུབ་ཀྱི་ཐོག་ནས་རྒྱ་ནག་དམར་གཞུང་ལ་གདོང་ལེན་བྱེད་དགོས་པ་གསུངས་འདུག་ཐེངས་འདིའི་སྐུ་ཚབ་ཚོགས་ཆུང་འདིའི་ནང་ལ་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་ཝུ་ཧའོ་ཅིན་ལགས་དང་། སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས། ཚོགས་པའི་རྒྱུན་ལས་ལིན་ལགས་དང་ནང་བཞིན་ཐའེ་ཝན་དུ་རྟེན་གཞི་བྱས་པའི་རྒྱ་ནག་ལ་ཁ་གཏད་གཅོག་མཁན་གྱི་ཧོང་ཀོང་གཞོན་སྐྱེས་ཚོགས་པ་གསར་འཛུགས་གནང་མཁན་སྐའི་ཧྥུང་ལགས་དང་། ཐའེ་ཝན་ནང་གི་ཁྲིམས་དོན་དང་འབྲེལ་བའི་གཞུང་འབྲེལ་མིན་པའི་ཚོགས་པའི་རྒྱུན་ལས་ཚའེ་མིང་ཙི་ལགས་བཅས་མཉམ་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མ་དང་བྱིས་པའི་འཕྲོད་བསྟེན་ཚན་པའི་ངོས་ནས། རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་ཏུ་མ་དང་བྱིས་པ་རྣམས་ལ་ཟས་བཅུད་འཚོ་སྣོན་མཁོ་སྤྲོད་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལོ་ལྟར་བཞིན་མ་དང་བྱིས་པའི་འཕྲོད་བསྟེན་ལ་སྨན་པའི་ལས་གཞི་སྣ་མང་ཞིག་སྤེལ་བཞིན་ཡོད་པ་དང་། ལས་གཞི་འདིའི་ཁོངས་སུ་ཕྲུ་གུ་མ་བཙས་གོང་དང་བཙས་པའི་རྗེས་སུ་ཕྲུ་གུ་ལ་སྨན་པའི་ཞབས་ཞུ་དང་། ལོ་ན་5་མན་གྱི་བྱིས་པ་རྣམས་ལ་སྔོན་ཁབ་དང་ནང་བཞིན་ཟས་བཅུད་འཚོ་སྣོན་མཁོ་སྤྲོད་གནང་གི་ཡོད་པ་རེད་འདུག་འཕྲོད་བསྟེན་ལས་ཁུངས་ནས་སྦྲུམ་མ་དང་ལོ་ན་2་ཅན་གྱི་བྱིས་པ་ཡོད་པའི་ཨ་མ་ཚོ་ལ་ཟླ་བ་གཉིས་རེའི་མཚམས་སུ་འཚོ་སྣོན་གནང་གི་ཡོད་འདུག་ཅིང་། དེ་ཡང་གཙོ་བོ་སྦྲུམ་མའི་གནས་སྐབས་སུ་ནད་གཞིའི་རིགས་སྔོན་འགོག་ཡོང་ཐབས་སླད་ཡིན་པ་རེད་འདུག་མ་ཟད་ལས་གཞི་འདི་བཞིན་མ་དང་བྱིས་པའི་འཕྲོད་བསྟེན་ལ་གཞོགས་འདེགས་དང་། དེ་ནང་བཞིན་བོད་མིའི་མི་འབོར་འཕེལ་རྒྱས་ལ་ཕན་པའི་ཆེད་དུ་ཐུགས་བསམ་བཞེས་གནང་བ་ཞིག་རེད་འདུག་ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེར་སྐོང་ཚོགས་གནང་བའི་ཕྱི་ལོ་2023་ལོའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ཀྱི་ཚོགས་འདུར། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་མཉམ་ཞུགས་ཀྱིས། བོད་དོན་སྤྱི་དང་བྱེ་བྲག་ཏུ་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ཀྱི་རང་དབང་ཆེད་དུ་མི་གྲངས་157་ལྷག་ནས་རང་ལུས་མེར་སྲེག་བཏང་བའི་སྐོར་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་དེ་དག་བོད་ཀྱི་འགྲེམས་སྟོན་ཁང་ནས་དྲིལ་བསྒྲགས་ཞུ་གཏུག་གནང་གི་ཡོད་སྐོར་འགྲེལ་བརྗོད་གནང་འདུག་ཚོགས་འདུ་འདིའི་ཐོག་ལ་ཐའེ་ཝན་གཞུང་གི་རིག་གཞུང་བློན་ཆེན་གཞོན་པ་སུའུ་ཝེང་ལགས་དང་། རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་ངེས་སྟོན་པ་དང་། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ཀྱི་ཚོགས་གཙོ་ཧོང་ཤི་ཧྥང་ལགས། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་སོགས་ཕེབས་བཞུགས་གནང་འདུག་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་འགྲེམས་སྟོན་ཁང་གི་མཐུན་ཚོགས་ནི་ཕྱི་ལོ་2010་ལོ་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཐེར་འདོན་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་དང་། མཐུན་ཚོགས་ངོས་ནས་འགྲེམས་སྟོན་ཁང་རྣམས་ཀྱིས་རྩོད་རྙོག་ཅན་གྱི་གནད་དོན་སྐོར་དོ་སྣང་བྱེད་དགོས་པའི་ཞུ་སྐུལ་དང་སྦྲགས། འགྲེམས་སྟོན་ཁང་ཕན་ཚུན་མཉམ་འབྲེལ་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་གདོང་ལེན་བྱེད་དགོས་པའི་སྐུལ་འདེད་གནང་གི་ཡོད་པ་རེད་འདུག་འདི་ལོའི་ཚོགས་ཆེན་ཐོག་ལ་ཨོ་སི་ཀྲེ་ལི་ཡ་དང་ཉི་ཧོང་། བོད། ཐའི་ལེན། ཨིན་ཌོ་ནེ་ཤི་ཡ་སོགས་ནས་ཆེད་མཁས་པ་མཉམ་ཞུགས་ཀྱིས་འགྲེམས་སྟོན་ཁང་དང་འགྲོ་བ་མིའི་ཐོབ་ཐང་མཐུན་ཚོགས་ཁག་གིས་འགྲོ་བ་མིའི་ཐོབ་ཐང་སྐོར་ལ་གོ་རྟོགས་སྤེལ་ཐབས་ཐད་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།